ཨོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་དགོངས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུས་ཟེར་ཟ་མ། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པར་བལྟ་བ་ཡིན་ན། ཨ་མི་རི་ཀ་གི་ད་རྒྱལ་ཡོངས་ཀྱི་ཅི་ཟེར་དགོས་རེད། ཁོ་རང་ཚོ་གི་གསང་བའི་ལས་ཁུངས་ཀྱི་འགན་འཛིན་ཅིག་ཡོད་རེད་བ། བུད་མེད་ཅིག་འདི་གིས་ར་ཤི་ཡ་ལ་ད་མཐོང་ཆུང་གི་སྐད་ཆ་ཟེར་ན་མི་འདུག་གང་ལྟར་དེ་འདྲ་ཤུགས་ཆེན་པོ་འདྲ་ཅིག་བཤད་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། དེ་ཡང་ད་གཙོ་བོ་གནད་དོན་གཉིས་དང་འབྲེལ་བའི་ཐོག་ནས་ཟེར་དགོས་རེད་བ། གང་ལྟར་དེ་འདྲ་ཅིག་འདུག་དེ་ཡིན་ཙང་མ་ད་དེ་རིང་ཕྱི་ཟླ་12ཀྱི་ཚེས་པ་22ཉིན་མོ་དེ་ལ་གནས་ཚུལ་ཐོན་པར་བལྟ་བ་ཡིན་ན། ཁ་སང་ཕྱི་ཟླ་12ཀྱི་ཚེས་པ་21ཉིན་མོ་དེ་ལ་གོང་ཞུས་དང་ཨ་མི་རི་ཀ་གི་རྒྱལ་ཡོངས་ད་གསང་བའི་ལས་ཁུངས་ཀྱི་འགན་འཛིན་ཟེར་ན་འགྲིག་མི་འགྲོ། National Intelligence ལབ་ཡ་འདི་གི་ད་དེ་རེད། དབྱིན་ཇི་ནང་ལབ་པ་ཡིན་ན་ཌའི་རེག་ཊར་ལབ་ཡ། ད་ང་ཚོ་བོད་སྐད་ནང་ལོགས་ནས་ངེས་སྟོན་པ་ཡང་ན་ཅི་ཟེར་དགོས་རེད། འགན་འཛིན་འདྲ་ཅིག་ལབ་བསྡད་ཀྱི་མི་འདུག་ཨོ་དེ་གི་མོ་རང་གི་མིང་ལ་ནི་འདི་ལབ་ཀྱི་འདུག་བ། ཐུལ་སི་ག་བཱར་ལབ་ཡ། དེའི་གི་ངོས་ནས་ད་ཁ་ཤས་ཀྱིས་ག་བེད་འདྲ་ལབ་ཀྱི་འདུག་ད་ག་བཱར་ལབ་ན་ཕལ་ཆེར་ཡག་ས་རེད་བསམ་བསམ་འདྲ་རེད་དེ་ཤག་དེ་ཡིན་ཙང་མ་ད་མོ་རང་གིས་ད་ལྟ་ད་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་དེ་དང་འབྲེལ་བའི་ཐོག་ནས་ཨ་ནི་ཀྱི་དམིགས་བསལ་གྱི་སྤྱི་ཚོགས་ཀྱི་དྲ་རྒྱ་གི་ཐོག་ལ་མོ་རང་གི་དྲ་ཚིགས་ཡོད་རེད་བ། དེ་གི་ཐོག་ལ་གནས་ཚུལ་ཅིག་བཀོད་བཞག་པ་དེ་འདྲ་ཅིག་རེད་དེ་འདུག་ད་དེ་འདྲ་ཡིན་ན་ཨ་ནི་ར་ཤི་ཡ་ལ་ཧ་ཅང་གི་མཐོང་ཆུང་བྱས་པའི་གི་སྐད་ཆ་ཅིག་ཟེར་ན་མི་འདུག་གང་ལྟར་དེ་འདྲ་ཅིག་རེད་ས་རེད་བསམ་ཡ། ད་དེ་དང་མཉམ་དུ་ལ་ཡུ་རོབ་རྒྱལ་ཁབ་དེ་ཚོ་ལ་ཨ་ནི་ཀྱི་ཡང་དམིགས་བསལ་གྱི་ཟུར་ཟ་གི་སྐད་ཆ་ཆེན་པོ་ཅིག་རེད་འདུག་ཟེར་ན་མི་འགྲིག་གི་མེད་བསྡད་པའི་གི་དེ་འདྲ་གི་གནས་ཚུལ་འདྲ་ཡིན་པ་ཡིན་ནའི། གནད་དོན་གཙོ་བོ་དེ་འདྲ་ཡིན་ན་ར་ཤི་ཡ་དང་འབྲེལ་བའི་གི་ཐོག་ནས་ཟེར་གི་རེད་བ། ར་ཤི་ཡ་དང་ཡུ་ཁུ་རེན་གནད་དོན་དེ་འདྲ་ཅིག་རེད་དེ་ཤག་ད་གནད་དོན་གཉིས་ནང་ལོགས་དང་པོ་དེ་ཅི་རེད་ཟེར་དུས་ཙམ་པ། དང་པོ་དེ་འདྲ་ཡིན་ན་ད་ཡུ་ཁུ་རེན་དང་ར་ཤི་ཡ་གཉིས་ཀྱི་དམག་འཁྲུག་གནད་དོན་དེ་དང་འབྲེལ་བའི་ཐོག་ནས་ད་ཡུ་རོབ་རྒྱལ་ཁབ་མང་པོ་ཞིག་གི་འགོ་ཁྲིད་དེ་ཚོ་གིས་ཨ་ནི་ཀྱི་ད་ར་ཤི་ཡ་དེ་ཡུ་རོབ་རྒྱལ་ཁབ་ནང་ལོགས་ལ་ཨ་ནི་བཙན་འཛུལ་བྱེད་སྲིད་པའི་གི་ད་དེ་འདྲ་གི་གནས་ཚུལ་མང་པོ་ཐོན་ནས། དེ་ནས་ཁོང་ཚོ་གི་ཀྱི་བདེ་སྲུང་གི་འགྲོ་སོང་དེ་ཚོ་ཆེར་གཏོང་རྒྱུ་དང་། ཀྱི་དམག་གི་གྲ་སྒྲིག་བྱེད་རྒྱུ་དང་། དེ་ནས་གནས་ཚུལ་མང་པོ་སྤེལ་རྒྱུ་གི་དེ་འདྲ་གི་གནས་ཚུལ་མང་པོ་ཅིག་ཐོན་བསྡད་པ་ཨ་མི་རེད། དེ་ཡིན་ཙང་མ་ད་དེ་འདྲ་ཡིན་ན་ཨ་ནི་ད་ལྟ་མོ་རང་གིས་སྐད་ཆ་བཤད་རྒྱུ་དེ་འདྲ་ཡིན་ན། དེ་ཡི་གཙོ་བོ་དེ་ད་ར་ཤི་ཡ་གི་ཅི་ཟེར་གི་རེད། ཁོ་རང་ཚོ་ལ་ཉེན་ཁ་བཟོ་རྒྱུ་དེ་བཤད་བསྡད་ཀྱི་ཡོད་རེད་བ། ཡུ་རོབ་རྒྱལ་ཁབ་དེ་ཚོ་གི་ད་ཡུ་རོབ་མཐུན་ཚོགས་རྒྱལ་ཁབ་ཡིན་ན་རེད། བྱང་ཆིངས་སྒྲིག་འཛུགས་ཡིན་མདོར་ན་ཡུ་རོབ་རྒྱལ་ཁབ་དེ་ཚོ་ཆགས་བསྡད་ལེ་རེད། དེ་ཡིན་ཙང་མ་ད་དེ་དང་འབྲེལ་བའི་ཐོག་ནས་ད་ལྟ་ཐུལ་སི་ག་བཱར་ལབ་ཡ་མོ་གིས་ཅི་ལབ་འདུག་ཟེར་ཙམ་པ། ཨ་ནི་ར་ཤི་ཡ་གི་དེ་འདྲའི་ཡུ་རོབ་རྒྱལ་ཁབ་དེ་ཚོ་གི་ད་བཙན་འཛུལ་བྱེད་སྲིད་པ་དང་། ཀྱི་ཉེན་ཁ་བཟོ་སྲིད་པ་དེ་ཚོ་ཨ་ནི་ཅི་ཟེར་གི་རེད། ཁོ་ཀྱི་དངོས་ཡོད་མ་ཡིན་པ་ཟེར་ཡ་གི་ཐོག་ནས་ཨ་ནི་ཁས་ལེན་བྱས་མེད་པ་ཟེར་གི་རེད། གང་ལྟར་དེ་འདྲ་གི་གནས་ཚུལ་ཅིག་ཐོན་བསྡད་པ་རེད་འདུག་དེ་ཡིན་ཙང་མ་ད་དེ་གི་རང་བཞིན་གྱི་དེ་སྔོན་ཡུ་རོབ་རྒྱལ་ཁབ་འགོ་ཁྲིད་མང་པོ་གི་ཡིན་ན་ར་ཤི་ཡ་གི་ཅིག་བཤད་ལུགས་དཔལ་དུ་ཀོ་རོ་ད་ཁོ་རང་ཚོ་དམག་གྲ་སྒྲིག་ཚང་མ་བྱེད་དགོས་རྒྱུ་དེ་འདྲ་གི་གནས་ཚུལ་མང་པོ་ཞིག་ཐོན་བསྡད་མི་སོང་། དེ་ཡིན་ཙང་མ་ད་དེ་ཚོ་ལ་སྐྱོན་བརྗོད་དང་ཟུར་ཟ་ཧ་ཅང་གི་ཆེན་པོ་ཅིག་ཆགས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཅིག་རེད་དེ་ཤག་ད་གཉིས་པ་དེ་ག་རེ་རེད་ཟེར་ཙམ་པ། གཉིས་པ་དེ་འདྲ་ཡིན་ན་ཨ་ནི་ད་ར་ཤི་ཡ་ལ་ཧ་ལས་པ་གི་མཐོང་ཆུང་བྱེད་སྲིད་ཀྱི་སྐད་ཆ་དྲང་མོ་ཅིག་རེད་འདུག་ཟེར་ན་འགྲིག་ས་རེད། དེ་རྒྱུ་མཚན་ག་རེ་རེད་ཟེར་ཙམ་པ། མོ་གི་སྤྱི་ཚོགས་དྲ་རྒྱ་གི་ཐོག་ལ་ག་རེ་བཀོད་འདུག་ཟེར་དུས་ཙམ་པ། ཨ་ནི་ཅི་ཟེར་གི་རེད། ད་ཡུ་རོབ་རྒྱལ་ཁབ་དེ་ཚོ་ཡིན་ན་ཨ་ནི་ཅིག་ཁོ་རང་ཚོ་ནང་ལོགས་ར་ཤི་ཡ་གི་ཉེན་ཁ་བཟོ་རྒྱུ་དང་ཅིག་བཙན་འཛུལ་བྱེད་སྲིད་པའི་གི་དེ་འདྲ་གི་ད་དྲག་དྲག་འདར་འདར་དྲང་མོ་ཅིག་བྱེད་བསྡད་གི་ཡོད་རེད། ཡིན་པ་ཡིན་ནའི་དོན་དངོས་ཐོག་ནས་ད་ལྟ་ཨ་མི་རི་ཀ་གི་ཁོ་རང་ཚོ་གི་གསང་བའི་ལས་ཁུངས་ངོས་ནས་ཤེས་རྟོགས་བྱུང་བ་ལ་ལྟ་བ་ཡིན་ན། ར་ཤི་ཡ་ད་ལྟ་གི་ར་ཤི་ཡ་འདི་ཨ་ནི་ཅིག་ད་ཅི་ཟེར་གི་རེད། ཁོ་ཅིག་ཡུ་ཁུ་རེན་དེ་ཆ་ཚང་ཅིག་བཙན་བཟུང་བྱེད་རྒྱུ་ཟེར་གི་རེད་བ། དེ་འདྲའི་ནུས་པ་རྩ་བ་ཉིད་ནས་མི་འདུག་ཟེར་ཡ་ཅིག་ཀེ་པ་བི་ལི་ཊི་ལབ་ཡ་འདི་ཨ་ནི་རྦད་དེ་ཁོ་རང་ཞན་ཆ་དྲང་མོ་ཅིག་མ་གཏོགས་འདང་ངེས་ཤེས་པ་ཅིག་རྩ་བ་ཉིད་ནས་མི་འདུག་ཟེར། དེ་ཡིན་དུས་ཙམ་པ་ཡུ་ཁུ་རེན་ཟེར་ཡ་གི་རྒྱལ་ཁབ་འདི་འདྲ་ཅིག་ཨ་ནི་ར་ཤི་ཡ་གི་བཙན་བཟུང་བྱེད་ཐུབ་ཡ་གི་ནུས་པ་དེ་འདྲ་མེད་པ་ཡིན་ན། ཡུ་རོབ་རྒྱལ་ཁབ་དེ་ཚོ་ནང་ལོགས་བཙན་འཛུལ་བྱེད་ཟེར་ཡ་དེ་ནི་ཡོང་མི་སྲིད་པ་ཅིག་དེ་གད་མོ་ཤོར་བའི་གི་ད་སྐད་ཆ་འདྲ་ཅིག་ཟེར་གི་རེད་བ། གང་ལྟར་དེ་འདྲ་མ་གཏོགས་གནད་དོན་གང་ཡང་ཅིག་མ་རེད་ཟེར་ཡ་གི་དེ་འདྲ་གི་མོ་རང་གི་སྤྱི་ཚོགས་ཀྱི་དྲ་ཚིགས་ཐོག་ལ་བཀོད་ཡོད་པ་དེ་འདྲ་ཅིག་རེད་འདུག་དེ་ཡིན་དུས་ཙམ་པ་ད་དེའི་གི་ག་རེ་སྟོན་གི་ཡོད་རེད་ཟེར་དུས་ཙམ་པ། དེའི་གི་ར་ཤི་ཡ་གི་དམག་གི་སྟོབས་ཤུགས་ལ་རང་བཞིན་གྱི་ཁྱད་གསོད་ཆེན་པོ་ཅིག་འགྲོ་གི་ཡོད་པ་དེ་ད་བཤད་མི་དགོས་རྒྱུ་གི་གནས་ཚུལ་དེ་འདྲ་ཅིག་རེད་ནི་ལ་རེད། དེའི་དང་མཉམ་དུ་ལ་མོ་རང་གིས་ག་རེ་ལབ་འདུག་ཟེར་དུས་ཙམ་པ། ད་ད་ལྟ་ཡུ་རོབ་རྒྱལ་ཁབ་དེ་ཚོ་དྲག་དྲག་འདར་འདར་བྱེད་བསྡད་ཡ་དང་། ར་ཤི་ཡ་གི་ཉེན་ཁ་བཟོ་རྒྱུ་བཤད་བསྡད་ཡ་དེ་རྒྱལ་ཁབ་སོ་སོ་ནང་ལོགས་ཡོད་པའི་གི་དམིགས་བསལ་གྱི་འགོ་ཁྲིད་ཡིན་ན་རེད། དེའི་གི་ལྷག་པར་དུ་དེང་རབས་ཀྱི་དར་ཁྱབ་ཆེ་བའི་གི་ད་ཅི་ཟེར་གི་རེད། སྤྱི་ཚོགས་ཀྱི་དྲ་རྒྱ་ཡང་ན་གསར་འགོད་པ་དེ་ཚོ་རེད། གསར་ཁང་དེ་ཚོ་གི་གནས་ཚུལ་རྫུན་མ་སྤེལ་ནས་ཟེར་ཡ་བརྗོད་རུང་། ད་རྫུན་མ་སྤེལ་ནས་ཨ་ནི་ཅིག་དམག་དེ་གཅིག་བྱེད་དགོས་རེད་གཉིས་བྱེད་དགོས་རེད་ཟེར་ཡ་གི་དེ་འདྲ་གི་འཇིགས་སྐུལ་སློང་ནས་དམག་རྒྱག་དགོས་རེད་ཟེར་ཡ་གི་དེ་འདྲ་གི་བཤད་བསྡད་མཁན་ཞུ་མི་རེད། དེ་ལ་ཡོངས་གྲགས་དང་ war mongers ལབ་གི་འདུག་བ། ད་དེ་ཚོ་རིགས་ཀྱི་ཨ་ནི་ཅིག་གནས་ཚུལ་ཚང་མ་རྫུན་མ་སྤེལ་ནས་ཨ་ནི་མི་མང་ཚང་མ་ཅི་ཟེར་གི་རེད། སེམས་ཁམས་འཁྲུག་རྒྱུ་དང་འདི་འདྲ་གི་གནས་ཚུལ་བཟོ་བཞག་པ་ཅིག་ཆགས་བསྡད་པ། ལྷག་པར་དུ་དེ་ཚོ་བརྒྱུད་ནས་ཨ་ནི་ཅིག་གསར་འགྱུར་དང་གནས་ཚུལ་དེ་ཚོ་རྫུན་མ་མང་པོ་ཅིག་སྤེལ་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཆགས་ནས། དཔེ་འདྲ་ཆ་བཞག་ན་གནས་ཚུལ་གསར་འགྱུར་མང་པོ་ནང་ལོགས་ལ་ ཨ་མི་རི་ཀ་དེས་ཡོ་རོབ་རྒྱལ་ཁབ་དང་བྱང་ཆིངས་སྒྲིག་འཛུགས་དེ་ཚོ་གི་ཡོ་རོབ་མཐུན་ཚོགས་རྒྱལ་ཁབ་དང་བྱང་ཆིངས་སྒྲིག་འཛུགས་དེ་ཚོ་གིས་བཤད་པ་ནང་བཞིན་ར་ཤི་ཡ་གིས་ཁོ་རང་ཚོ་ལ་ཉེན་ཁ་བཟོ་རྒྱུ་དེ་ཨ་ནི་ཅིག་ཨ་མི་རི་ཀ་དེ་མོས་མཐུན་བྱས་པའི་གི་དེ་འདྲ་གི་གནས་ཚུལ་བཀོད་ཡོད་པ་ཅིག་ཆགས་ཡོང་གི་འདུག་དེ་ཚོ་ཚང་མ་རྫུན་མ་རེད། དེ་ཨ་མི་རི་ཀ་གི་གསང་བའི་ལས་ཁུངས་ནས་དེ་འདྲ་རྩ་བ་ཉིད་ནས་མོས་མཐུན་བྱས་ཡོད་པ་ཅིག་ཆགས་ཀྱི་ཡོད་མ་རེད། དོན་ངོ་མ་དེ་ག་རེ་རེད་ཟེར་ཙམ་པ། ཨ་ནི་ཅིག་གོང་ཞུས་ལྟར་ཨ་མི་རི་ཀ་དེས་ཡོ་རོབ་མཐུན་ཚོགས་རྒྱལ་ཁབ་དང་ཨ་ནི་བྱང་ཆིངས་སྒྲིག་འཛུགས་དེ་ཚོ་གིས་བཤད་བསྡད་པའི་གི་ར་ཤི་ཡ་གི་ཉེན་ཁ་བཟོ་རྒྱུ་དེ་རྩ་བ་ཉིད་ནས་མིན་ཚུལ། དེ་མིན་པ་ལ་ངས་གོང་དུ་ཞུས་པ་ནང་བཞིན་གི་ཨ་ནི་ཅིག་ཡུ་ཁུ་རེན་ཟེར་ཡག་གི་རྒྱལ་ཁབ་འདི་འདྲ་ཅིག་ད་ལྟ་ཁོ་རང་ཚོ་གི་བཟུང་མི་ཐུབ་ཡག་གི་དེ་འདྲ་གི་གནས་ཚུལ་རེད་ནས་དུས། དེ་ནི་ཡོ་རོབ་རྒྱལ་ཁབ་ནང་ལོགས་བཙན་འཛུལ་བྱས་ནས་ཡོ་རོབ་རྒྱལ་ཁབ་བཟུང་རྒྱུ་ཟེར་རྒྱུ་དེ་ཚོ་ཡིན་ན་ད་རྦད་དེ་ཁོ་རང་ཡོང་མི་སྲིད་པའི་གི་དེ་འདྲ་གི་གནད་དོན་ཅིག་མ་གཏོགས་གཞན་པ་གང་ཡང་མ་རེད་ཟེར་རྒྱུ་རེད་བ། ད་གང་ལྟར་དེ་འདྲ་གི་སྐྱོན་བརྗོད་ཧ་ཅང་གི་ཆེན་པོ་ཡོངས་གྲགས་ཀྱི་སྟབས་ཀྱིས་དམིགས་བསལ་གྱི་མོ་རང་སྤྱི་ཚོགས་ཀྱི་དྲ་རྒྱ་གི་ཐོག་བཀོད་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་ཡིན་ཙམ་པ་ད་དེའི་གི་ཐོག་ནས་ར་ཤི་ཡ་ལ་ཨ་ནི་ཅིག་ཐད་ཀར་ཆི་ཟེར་གི་རེད་གོ་ཅིག་ཧ་ལས་པ་གི་མཐོང་ཆུང་བྱེད་སྲོལ་གྱི་སྐད་ཆ་འདྲ་ཅིག་རེད་བསྡད་པ་དེ་མངོན་གསལ་དོད་པོ་ཅིག་རེད་བསྡད་པ་དེ་འདྲ་ཅིག་རེད། ད་འོ་ན་མོ་གི་འདི་འདྲའི་སྐད་ཆ་བཤད་དགོས་དགོས་པ་རྒྱུ་མཚན་དེ་གི་རྒྱབ་ལྗོངས་ཟེར་ཡ་ཅིག་རེད། ག་རེ་ཡིན་མིན་ཟེར་ཡོང་དུས་ཙམ་པ་ད་ལྟ་མོ་རང་གི་ར་ཤི་ཡ་དེ་ཡུ་ཁུ་རེན་ད་རྦད་དེ་བཙན་བཟུང་བྱེད་རྒྱུ་ཟེར་ཡ་འདི་ཨ་ནི་ཅིག་ནུས་པ་ཞན་ཆ་ཡོད་པ་ནུས་པ་འདང་ངེས་ཤིག་པ་དེ་འདྲ་ཅིག་མེད་པ་དེ་འདྲ་ཅིག་མོ་གི་སྐད་ཆ་བཤད་ཡ་མི་འདུག་ཡིན་པ་ཡིན་དེའི་ནུས་པ་ག་བ་ནས་འདང་གི་ཡོད་མ་རེད། གཅིག་གཅིག་གཉིས་གཉིས་ཟེར་ནས་དེ་འདྲ་ཅིག་གནས་ཚུལ་ཞིབ་ཕྲ་གང་ཡང་ཅིག་བཀོད་མེད་པའི་གནས་ཚུལ་རེད། ཡིན་པ་ཡིན་ན་དེ་གཙོ་བོ་དེ་བཤད་རྒྱུ་དེ་འདྲ་ཡིན་ན་ར་ཤི་ཡ་གི་དམག་དཔུང་ལ་ཨ་ནི་ཅིག་ཟུར་ཟ་ཡང་ན་ར་ཤི་ཡ་གི་དམག་དཔུང་ལ་སྟོབས་ཤུགས་མེད་རྒྱུ་གི་བཤད་བསྡད་པ་དེ། རྐྱང་རྐྱང་རེད་འདུག་ལ་མ་རེད། རྒྱུ་མཚན་ཅི་རེད་ཟེར་ན་ད་དམག་འཁྲུག་གི་ཁྲོད་ནས་དམག་སྟོབས་མེད་པ་ཡིན་ན་ཕར་ཕྱོགས་ཀྱི་རྒྱལ་ཁ་ལེན་རྒྱུ་དང་ཨ་ནི་ཅིག་དབང་སྒྱུར་བྱེད་རྒྱུ་ཟེར་ནས་ཁག་པོ་རེད་འདུག་ལ་མ་རེད། དེ་ཡིན་ཙམ་པ་ད་མོ་གི་འདི་འདྲ་བཤད་དགོས་དགོས་པ་རྒྱུ་མཚན་ནང་ལོགས་བཤད་ཡོང་དུས་ཙམ་པ་ད་ལྟ་ཨ་ནི་ཅིག་གནད་དོན་དེ་དང་འབྲེལ་བའི་ཐོག་ནས་བཤད་རྒྱུ་གཞན་གྱི་མང་པོ་གི་ཐོག་ནས་ཅིག་དེ་བཤད་རྒྱུ་དེ་ཅི་རེད་ཟེར་དུས་ཙམ་པ་གཙོ་བོ་དེ་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་དམག་འཁྲུག་གི་ཁྲོད་ནས་ཨ་ནི་ཅིག་ཆི་ཟེར་དགོས་རེད། ཨ་མི་རི་ཀ་དང་ར་ཤི་ཡ་བར་ལ་ཆི་ཟེར་དགོས་རེད། འགལ་ཟླ་གི་གནད་དོན་མང་པོ་ཅིག་བྱུང་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཆགས་ལེ་མ་རེད། ད་སྔོན་མ་དཔལ་དུ་རྫིག་རྫིག་ཞེ་པོ་བྱེད་རེས་ཀྱི་དེ་འདྲ་གི་གནས་ཚུལ་རེད། ལོ་རྒྱུས་ནང་ལ་བལྟ་བ་ཡིན་ན་ད་ཁོ་གཉིས་དེ་འཛམ་གླིང་ནང་ལོགས་ནས་དགྲ་ཁ་དེ་ཆེ་ཤོས་ཟེར་ན་མི་འདུག་གང་ལྟར་འཛམ་གླིང་གི་ལྷག་པར་དུ་འཛམ་གླིང་གི་གྲང་དམག་གི་ཐོག་ནས་བཤད་ན་ད་དགྲ་ཁ་དེ་ཆེ་ཤོས་གཉིས་དེ་རེད་འདུག་ལེ་མ་རེད། དེ་ཡིན་དུས་དེ་འདྲའི་གི་ལོ་རྒྱུས་ནང་བལྟ་བ་ཡིན་ན་འཁོན་འཛིན་དང་ཡང་ན་རྒྱབ་ལྗོངས་མང་པོ་ཅིག་ཡོད་ཚར་དུས་འདི་གི་རྒྱུ་མཚན་ལ་བརྟེན་ནས་ར་ཤི་ཡ་ལ་ཨ་ནི་ཅིག་ཐད་ཀར་མཐོང་ཆུང་གི་ཁྱད་གསོད་ཀྱི་སྐད་ཆ་དེ་འདྲ་ཅིག་གི་ཆེད་དུ་བཤད་པ་ཟེར་དགོས་རེད་བ། གང་ལྟར་དེ་འདྲ་ཅིག་རེད་འདུག་མ་གཏོགས་ར་ཤི་ཡ་ལ་དོན་ངོ་མ་ཨ་ནི་ཡུ་ཁུ་རེན་དེ་བཙན་བཟུང་བྱེད་ཐུབ་ཡག་གི་ནུས་པ་ཡོད་ཚུལ་ཟེར་ཡ་དེ་འདྲ་གི་བཤད་བསྡད་པའི་གི་གནས་ཚུལ་འདུག་ཡིན་པ་ཡིན་ན་ང་ཚོ་བསམ་བློ་གཏོང་རྒྱུ་ཅི་རེད་ཅི་རེད་ཟེར་ན་ར་ཤི་ཡ་ལ་ངོ་མ་ཅན་གྱི་ནུས་སྟོབས་སྤྲང་མོ་དེ་འདྲ་ཡོད་པ་ཡིན་ན་ཨ་ནི་ད་ལྟ་བར་དུ་ད་དམག་འཁྲུག་སྤྲང་མོ་འདི་འདྲ་རྒྱག་ལས་ལོ་4་ཙམ་འགྲོ་གི་ཡོད་རེད། བཤད་ཡ་བཤད་ན་ཆུ་ཚོད་20་གྲངས་དང་40་གྲངས་ནང་ལོགས་ཡུ་ཁུ་རེན་དེ་བཟུང་རྒྱུ་གི་རྩིས་རྒྱག་རེད་ཟེར་གི་ཡོད་རེད། དེ་ད་ལྟ་ཡིན་ན་བཟུང་ཐུབ་ཡོད་མ་རེད། དེ་བཟུང་མི་ཐུབ་པ་མ་ཟད་པའི་ཁོ་རང་ཚོ་དམག་མི་བྱང་ཀོ་རི་ཡ་གི་དམག་མི་དེ་ཚོ་གཡར་ནས་བརླག་ནས་དེ་ནས་དམག་སར་གཏོང་བསྡད་པའི་གི་དེ་འདྲ་གི་གནས་ཚུལ་འདི་དེ་ཚོ་ཚང་མ་ཅི་རེད་ཟེར་ན་ཁོ་རང་ཚོ་གི་འཇོན་གི་མེད་པ་བ་གི་མེད་པའི་གི་གནས་ཚུལ་གསལ་པོ་ཅིག་ཐོན་བསྡད་པ། དུས་ཚོད་ཀྱི་ཆ་ནས་བཤད་ན་ཡུ་ཁུ་རེན་དེ་ད་ལྟ་ཡིན་ན་བཟུང་ཐུབ་ཡོད་མ་རེད། ད་ས་ཆ་བཤད་ན་20%་ཙམ་མ་གཏོགས་བཟུང་། 20་ཟེར་ན་གཅིག་བཤད་ན་ཆེན་པོ་རེད་དེ་ཤུགས་གཞན་ཞིག་བཤད་ན་གང་ཟག་བཟུང་རྒྱུ་དང་དེ་བཤད་ན་ཆུང་ཆུང་མ་རེད། དེ་ཡིན་ཙང་པ་དེ་འདྲ་གི་ཐོག་ནས་རང་བཞིན་གྱི་ནུས་པ་མེད་བསྡད་པ་གཅིག་རེད། གཞན་པ་གི་དམག་བརླག་རྒྱུ་དང་དེ་འདྲ་གི་གོ་མཚོན་དེ་འདྲ་གི་ཐོག་ནས་ཡིན་ན་ཨ་ནི་ཅིག་སོ་སོ་ལ་མེད་པའི་གི་རྒྱུ་མཚན་ལ་བརྟེན་ནས་གཞན་ལ་ཅིག་འདྲ་བརྟེན་སྡོད་དགོས་ལེ་མ་རེད། དེ་ཡིན་ཙང་པ་དེ་ཚོ་གི་རང་བཞིན་གྱི་ཡང་ཅིག་བཤད་ཆོག་ཡ་འདྲ་ཅིག་དེ་འདྲ་ཅིག་རེད་ཟེར་ན། ད་རྙིང་པ་དེ་ག་རེ་ཟེར་ཙང་པ་མོ་གི་འདི་འདྲ་བཤད་རྒྱུ་དེ་ད་ད་ལྟ་ཡིན་ན་ཨ་མི་རི་ཀ་གི་འགོ་ཁྲིད་པའི་གི་ཐོག་ནས་ར་ཤི་ཡ་དང་ཡུ་ཁུ་རེན་གཉིས་ཀྱི་ད་ཞི་འགྲིག་གྲོས་འཆར་མཐའ་མ་དེ་ཞབས་ཕྱི་བྱེད་པའི་གི་ད་དོན་ཚན་20་ཡོད་པ་བཤད་བསྡད་ཀྱི་མི་འདུག་ད་དེའི་ལ་ཨ་ནི་ཅིག་ཁོ་རང་ཚོ་གི་རྦད་དེ་མཐའ་གཅིག་ཏུ་འབུད་རྒྱག་ཞེ་པོ་ཅིག་བཏང་བསྡད་ཀྱི་ཡོད་རེད། ད་ཕར་ཕྱོགས་ལ་ཅིག་གནོན་ཤུགས་སྤྲད་ཀྱི་དང་ཕར་ཕྱོགས་ལ་ཡང་ཅིག་སྤྲད་ལེན་འཕྲོག་རྒྱུ་དང་ད་གང་ལྟར་དེ་འདྲ་གི་གནས་ཚུལ་མང་པོ་ཞིག་ཐོན་ནས་ད་བརྒྱུད་རིམ་མང་པོ་ཞིག་འགྲོ་ནས་ད་ད་ལྟ་ཡིན་ན་ཨ་མི་རི་ཀ་གི་མངའ་སྡེ་ཧྥ་ལོ་རི་ཌ་ལོ་ཡང་འདིའི་ནང་ལོགས་ལ་ར་ཤི་ཡ་གི་སྐུ་ཚབ་དེ་ཚོ་དང་ཨ་མི་རི་ཀ་ཐུག་ཚར་ལེ་རེད། ད་དེའི་གི་རྗེས་ལ་ཡུ་ཁུ་རེན་དང་ཨ་མི་རི་ཀ་སྐུ་ཚབ་དེ་ཚོ་ཐུག་ཡིན་ཟེར་གི་འདུག་ད་དེའི་ད་རེས་ཀྱི་ཞབས་ཕྱི་མཐའ་མ་འདི་ཨ་ནི་ཅིག་ཅིག་ཡོང་ཡག་གི་རེ་བ་བྱེད་དུ་ཡོད་རེད་དེ། ཡིན་པ་ཡིན་ནའི་ད་ལྟ་བར་དུ་གནས་ཚུལ་ཐོན་པ་ཡིན་ན་ཨ་ནི་ཅིག་ཡོང་ཐབས་ཁག་པ་འདྲ་ཅིག་དེ་འདྲ་ཅིག་རེད་བསྡད་པའི་གི་གནས་ཚུལ་ཐོན་བསྡད་གི་མི་འདུག་ཡིན་པ་ཡིན་ནའི་དེ་ལ་མ་ལྟོས་པར་ཌོ་ནལ་ཊམ་ཕ་གི་དེ་སྲིད་ཇུས་ཟེར་ན་མ་འདུག་ཌོ་ནལ་ཊམ་ཕ་གི་སྣ་ཁྲིད་པའི་གི་དེ་འདྲ་གི་གནད་དོན་ཅིག་ཡིན་དུས་འདི་ལེགས་འགྲུབ་ཡོང་ཡག་གི་ཆེད་དུ། ད་ཡུ་རོབ་རྒྱལ་ཁབ་དེ་ཚོ་ལ་ཨ་ནི་ཅིག་ཟུར་ཟ་བྱེད་རྒྱུ་རྒྱུ་མཚན་གཙོ་བོ་དེ་ཡུ་རོབ་རྒྱལ་ཁབ་དེ་ཚོ་བཀག་རྡོ་ཡིན་པའི་གི་བཤད་ནོ་ལས་མི་རེད། དེ་འདྲ་གི་རྒྱུ་མཚན་དང་ཨ་ནི་ཅིག་ཕྱོགས་གཞན་ནས་བཤད་པ་ཡིན་ན་དེ་འདྲ་གི་བཤད་དགོས་ཡ་དེ་ཨ་ནི་ཅིག་ར་ཤི་ཡ་དེ་དེ་འདོད་པ་ཆེན་པོ་ཡོད་ཚུལ། དེ་གི་རྒྱུ་མཚན་དེ་ནི་ཨ་ནི་ཌོ་ནལ་ཊམ་ཕ་གི་ད་ལྟ་གི་ཆི་ཟེར་གི་རེད་གོ་ཅིག་ཞི་འགྲིག་གི་སྣེ་ཁྲིད་བྱས་པ་དེ་ཨ་ནི་ཅིག་ལམ་ལྷོང་ཡོང་ཡག་གི་ཆེད་དུ་ཨ་ནི་གཙོ་བོ་སྐད་ཆ་འདི་འདྲ་ཅིག་བཤད་ཡོད་པ་ཟེར་གི་རེད་མ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་བསྡད་པ་དེ་འདྲ་རེད་འདུག་ དེ་ནས་དེ་དང་མཉམ་དུ་ལས་ད་གསུམ་པ་དེ་ག་རེ་རེད་ཟེར་ཙམ་པ་ཨ་ནི་ཡུ་རོབ་མཐུན་ཚོགས་རྒྱལ་ཁབ་ལ་ཡིན་ན་ད་སྐྱོན་བརྗོད་ཆེན་པོ་བྱས་པའི་གི་དེ་འདྲ་གི་གནས་ཚུལ་ཅིག་རེད། ཁོ་རང་ཚོ་གི་གནས་ཚུལ་བཤད་བསྡད་པའི་ཕལ་ཆེ་བ་དེ་རྫུན་མ་རེད་ཟེར་ཡ་གི་ད་གང་ལྟར་དེ་འདྲ་གི་གནས་ཚུལ་བཤད་དེ་དེ་འདྲ་རྒྱུ་མཚན་གཙོ་བོ་དེ་ད་2025་ལོ་ལ་ཨ་མི་རི་ཀ་གིས་བཏོན་པའི་གི་རྒྱལ་ཡོངས་བདེ་སྲུང་གི་ད་མཐོ་རྒྱུགས་ཟེར་ཡ་ཡོད་རེད་བ། National Security Agency ལོ་ཡ་དེ་བཏོན་ཡོད་མ་སོང་། ད་དེའི་ནང་ལོགས་ནས་ཨ་ནི་ཅིག་ཐད་ཀར་ཡུ་རོབ་ལ་ཧ་ལས་པ་གི་ད་ཡུ་རོབ་རྒྱལ་ཁབ་དེ་ཚོ་ལ་ཡིན་ན་དཔེ་མི་སྲིད་གི་ད་ཅི་ཟེར་གི་རེད་ཅིག་མཐོང་ཆུང་ཆེ་ཤོས་ཀྱི་སྐད་ཆ་ཡིན་ན་རེད། སྐྱོན་བརྗོད་ཡིན་ན་རེད། གཞི་མེད་ཀྱི་སྐྱོན་བརྗོད་རེད། ད་ཡང་གཞི་ཡོད་པའི་གི་སྐྱོན་བརྗོད་ཡིན་ན་ཁོ་འགྲིག་གི་ཡོད་རེད་བ། གཞི་མེད་ཀྱི་སྐྱོན་བརྗོད་མང་པོ་ཅིག་ད་ནང་ལོགས་ལ་ཡོད་བསྡད་པ་ཟེར་གི་རེད་བ། ད་གང་ལྟར་དེ་འདྲ་གི་གནས་ཚུལ་མང་པོ་ཅིག་ཡོད་ཚར་དུས་འདིའི་སྲིད་ཇུས་འདི་གི་རང་བཞིན་གྱི་ཡུ་རོབ་རྒྱལ་ཁབ་དེ་ཚོ་ལ་ཨ་ནི་མཐུན་ཕྱོགས་དུ་མ་འགྲོ་བ་རང་བཞིན་གྱི་འགལ་ཟླ་ཅན་དུ་འགྲོ་བའི་གི་དེ་འདྲ་གི་སྲིད་ཇུས་ཤིག་རང་བཞིན་གྱི་ཆགས་འོང་དུས་འདི་གི་ངོས་ནས་ཨ་ནི་ཅིག་གོ་སྐབས་དེ་ཟིན་ནས་ད་རེས་ཨ་ནི་ཅིག་ཅི་ཟེར་གི་རེད་ད། ཡུ་རོབ་རྒྱལ་ཁབ་དེ་ཚོ་ལ་སྐྱོན་བརྗོད་བྱས་པའི་གི་དེ་འདྲ་གི་གནས་ཚུལ་ཅིག་ཐོན་བསྡད་པ་ཅིག་རེད་ཟེར། ད་དེ་འདྲ་བྱས་པ་ཡིན་ན་འདི་གི་རང་བཞིན་གྱི་ཌོ་ནལ་ཊམ་ཕུ་གི་ད་ལྟ་གི་ཅི་ཟེར་གི་རེད་ཅིག་ཕྱི་འབྲེལ་གྱི་གྲོས་འཆར་བཏོན་བསྡད་པ་འདི་ལ་ནུས་པ་དམིགས་བསལ་གྱི་ཐོན་ཡོད་གི་རྒྱབ་སྐྱོར་བྱུང་ཡོད་གི་ཆེད་དུ་ད་དེ་འདྲ་ཅིག་ཡིན་པ་ཤེས་བསྡད་པ་ཅིག་དེ་འདྲ་ཅིག་རེད་བསྡད་པ་འདུག་དེ་ཡིན་དུས་ཨ་ནི་མོ་རང་གི་འདི་འདྲ་བཤད་པ་རེད་མ་གཏོགས་པའི་དེ་ངོ་མ་ཡིན་དང་མིན་ཡུ་རོབ་རྒྱལ་ཁབ་དེ་ཚོ་བཤད་པ་དེ་བདེན་པ་ཡིན་དང་མིན་ཟེར་གྱི་དེ་ལ། ད་དུང་ང་ཚོ་ཤེས་ཐུབ་ལེ་མ་རེད་པ། ང་རང་ཚོ་སུ་གཅིག་གི་མིག་མཐོང་ལག་ཟིན་ནས་བྱུང་ཡོད་ལེ་མ་རེད། ཡིན་པ་ཡིན་ནའི་ད་དེ་ཕྱོགས་གཉིས་ཀ་ནས་སྐད་ཆ་བཤད་འཇོག་གི་དེ་འདྲ་ཅིག་གནས་ཚུལ་ཆགས་བསྡད་པ་ཅིག་རེད་དེ་ཤག་དེ་ཡིན་ཙང་པ་ད་དེ་འདྲ་གི་ཐོག་ནས་བཤད་པ་ཡིན་ན། ད་ཅི་ཟེར་གི་རེད་གོ་ཅིག་གཙོ་བོ་དེ་ཨ་ནི་ཅིག་ར་ཤི་ཡ་ལ་མཐོང་ཆུང་གི་སྐད་ཆ་ཧ་ཅང་གི་ཆེན་པོ་ཅིག་བཤད་ཡོད་པ། ད་དེ་འདྲ་གི་དམིགས་ཡུལ་གཙོ་བོ་དེ་འདྲ་ཡིན་ན་ད་ད་ལྟ་གི་ཕྱི་འབྲེལ་གྱི་གྲོས་འཆར་བཤད་རྒྱུ་མཐའ་མ་དེ་ལམ་ལྷོང་ཡོང་ཡག་གི་ཆེད་དུ་ཡིན་པའི་གི་དེ་འདྲ་གི་བཤད་ནི་རེད་དེ། ད་ལྟ་བར་དུ་གནས་ཚུལ་ཐོན་པ་ལ་ལྟ་བ་ཡིན་ན་ད་དམིགས་བསལ་གྱི་འཛམ་གླིང་ནང་གྲགས་ཆེ་བའི་རོའི་ཊར་སི་ལབ་ཡ་དེ་ཚོ་ནང་ལ་ཨ་ནི་ཕུ་ཊིན་གྱི་དམིགས་ཡུལ་ཅིག་ཡོད་རེད་བ། ད་ཕྱི་འབྲེལ་གྱི་གྲོས་འཆར་འདི་གི་དམིགས་ཡུལ་དེ་འགྱུར་བ་རྩ་བ་ཉིད་ནས་མེད་པ་དེ་འདྲ་ཅིག་ཆགས་བསྡད་མི་འདུག་གཙོ་བོ་དེ་འདྲ་ཡིན་ན་ད་ས་ཆ་ལེན་རྒྱུ་དེ་རེད། ས་ཆ་ལེན་རྒྱུ་གི་ཐོག་ནས་བཤད་ན་ཡུ་ཁུ་རེན་གྱི་སྤྲད་གི་མེད་པའི་གི་དེ་འདྲ་གི་གནས་ཚུལ་དེ་འགག་ས་དེ་ནང་ལ་ཐུག་བསྡད་ལེ་རེད། ད་ཡུ་ཁུ་རེན་བོར་རྒྱུ་མེད་པ་བོར་ལེ་རེད་དེ། ཡིན་པ་ཡིན་ནའི་ད་ར་ཤི་ཡ་དེ་བོར་རོགས་རྩ་བ་ཉིད་ནས་མི་བཟོ་ནས་ད་དེ་གི་འགག་བསྡད་གི་འདུག་བ། དེ་ཡིན་ཙང་པ་ད་གང་ལྟར་དེ་འདྲ་གི་སྐྱོན་བརྗོད་ཆེན་པོ་ཅིག་བྱས་ཡོད་པའི་གི་གནས་ཚུལ་རེད། དེ་ཡིན་ཙང་པ་ད་ཅི་ཞེ་ན་དེ་དང་འབྲེལ་བའི་གི་ར་ཤི་ཡ་གི་ལན་རྒྱག་སྲིད་པ་རེད། རྒྱུ་མཚན་ཅི་རེད་ཟེར་ན་ད་ད་རེས་ཀྱི་མོ་སྐད་ཆ་བཤད་རྒྱུ་སྲིད་ན་མི་འདུག་དེ་འདྲའི་སྐྱོན་བརྗོད་བཤད་རྒྱུ་དེ་འདྲ་ཡིན་ན་ད་ག་ཚོད་མི་གཅིག་མ་རེད་བ། ཨ་མི་རི་ཀ་གི་དེ་འདྲའི་གི་ཆེས་མཐོའི་གི་མི་སྣ་གཅིག་གིས་བཤད་ཡོང་དུས་དེ་རང་བཞིན་གྱི་ཨ་མི་རི་ཀ་གི་ཚབ་མཚོན་པའི་ཐོག་ནས་བཤད་འདུག་དུས་དེའི་ལས་སླ་བོ་གཅིག་དང་ཅི་ཟེར་གི་རེད་གོ་ཅིག་ད་ག་ཚོད་ཅིག་རྩ་བ་ཉིད་ནས་ཆགས་ཡོད་ཡོད་མ་རེད་བ། དེ་ཡིན་ཙང་མ་གནད་དོན་དེ་འདྲ་དང་འབྲེལ་བའི་ཐོག་ནས་རྗེས་ཕྱོགས་གནས་སོན་ས་ང་ཚོ་མཉམ་དུ་ཡང་ལོག་ཤོང་ཡིན་དང་གནས་གསར་པ་ཤེས་རྒྱུ་རིགས་དེ་འདྲ་ཡོད་བསམ་འདུག་འོ་དེ་འདྲ་ཡིན་འདུག་ཆེ།